ད་དེ་རིང་ང་ཚོ་2021 སྤྱི་ཟླ་8པའི་ཚེས་25། ཨ་ནི་ལ་དྭགས་བྱང་ཐང་ཁུལ་ཡར་ཡོང་། ད་སྐག་གཞུང་ནས་བྱས་ནས་ང་ཚོ་གོ་ཡུལ་ལ་ཕར་འགྲོ་གི་ཡོད་རེད། ཨ་ནི་འདིའི་གི་ད་ས་མཚམས་འདི་ད་སེང་གེ་གཙང་པོ་འདི་རྒྱབ་ལོགས་བྱས། ཨ་ནི་དེ་ནས་ཕ་གིའི་རྒྱ་ནག་གི་ད་བོད་ཀྱི་ས་ཆ་ལ་ཡ་ཁོང་ཚོའི་ཕ་ནས་ཚུར་རྒྱ་གར་དམག་མི་ཚོ་ཚུར་ལྟ་ས་དེ་ཕ་གིའི་ས་ཆ་དེ་བྱས། ཨ་ནི་རྒྱ་གར་གྱི་ཕར་ལྟ་ས་དེ་ཕ་གིའི་ས་ཆ་དེ་ཆགས་ཀྱི་ཡོད་རེད། འདུག་བྱས་བྱས་ད་ང་ཚོ་དེ་ནམ་རྒྱུན་ཨ་ནི་དེ་ནས་ཕར་བོད་པ་དང་ཡུལ་མི་ཚོའི་གི་ལོ་རྟག་པར་འཁྲུངས་སྐར་སྲུང་བརྩི་ཞུ་ས་དེ་ཨ་ནི་ས་ཆ་དེ་འདི་ཆགས་ཀྱི་ཡོད་ས་རེད། དེ་ལོ་རྟག་པར་བོད་པ་དང་ཡུལ་མི་འདི་ག་འཛོམས་བྱས་འཁྲུངས་སྐར་དུས་ཆེན་དེ་ལ་ཡ་སྲུང་བརྩི་ཞུ་གི་འདུག་འོ་འདུག་སེ་རེད་ཤག་ད་ངའི་མི་ཚེ་གི་རྨི་ལམ་ནང་ལོགས་ལ་ཡ་གཅིག་དེ་ནས་ཡང་གཅིག་བཅར་ཐུབ་ན་བསམ་ཡ་འདི་ཨ་ནི་ད་རིང་དོན་དག་འགྲུབ་སོང་། ད་མ་འོངས་པ་ལ་ཕ་རྒྱབ་ལ་ཡ་ཨ་ནི་བོད་རང་དབང་བྱུང་པའི་སྐབས་ལ་ཡ་ཨ་ནི་ང་ཚོ་ཕར་སླེབས་ཐུབ་ཡ་གི་རེ་བ་རྒྱག་གི་ཡོད། བོད་རྒྱལ་ལོ།